དེ་རིང་ང་ཚོ་བུད་མེད་ཀྱི་ལེ་ཚན་ནང་སྐྱེ་དངོས་ཚན་རིག་སྐོར་ལ་སློབ་སྦྱོང་བྱས་པའི་རྨང་གཞི་གི་ཐོག་འཚོ་བ་གི་སྨན་གླིང་ལ་ཆེད་སྦྱོང་དང་ལག་ལེན་ཟུང་འབྲེལ་གྱིས་ཐོན་པའི་རིགས་གཅིག་རྐང་འཛིན་གནང་མཁན་འཚོ་བ་གི་སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ངོ་སྤྲོད་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་འཇིགས་མེད་ལྷ་མཛེས་རྡོ་རྗེ་ཡིན། ངའི་སོ་སྨན་ཁང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གི་འགྲམ་ལ་ཡོད། ངའི་སྨན་ཁང་འདི་ལོ་2015ལ་སྨན་པ་གཞན་དག་ཅིག་ནས་ཉོས་ཡིན། དང་པོ་ང་ཚོ་འགོ་བཙུགས་དུས་སྨན་ཁང་གསར་པ་ཡིན་ཙང་། ག་རེ་ཟེར། ནད་པ་མང་པོ་མེད། ད་དེང་སང་ད་ལོ་གཉིས་ཀྱི་ཆ་ལོ་གསུམ་མན་ཆགས་འགྲོ་ཡོད་རེད། ད་དེང་སང་ང་ཚོ་ནད་པ་800ཙམ། 800 900ཙམ་ཆགས་ཡོད་རེད། ཁོང་ནི་ཨ་རིའི་རྒྱལ་ས་མངའ་ཁུལ་དུ་ཡོད་པའི་ཝིར་ཇི་ནི་ཡ་མངའ་སྡེ་གི་གྲོང་ཁྱེར་ཨར་ལིན་ཊོན་ནང་དུ་འཚོ་བ་གི་སྨན་ཁང་འདི་གི་བདག་པོ་ཡིན་ལ། སྨན་ཁང་འདི་གི་སྨན་པ་ཡང་ཁོང་ཡིན། སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ནི་ཨ་རིའི་སློབ་གྲྭ་ཆུང་འབྲིང་གཉིས་ཀྱི་ནང་སློབ་མཐར་ཕྱིན་རྗེས་ལོ་བཞི་བོ་གི་རིང་གི་སློབ་གྲྭ་ཆེན་མོ་གི་ནང་གཙོ་བོ་སྐྱེ་དངོས་ཚན་རིག་སྐོར་ལ་སྦྱོང་བརྩོན་གནང་བ་དང་། དེ་མཚུངས་ལོ་བཞི་གི་རིང་འཚོ་བ་གི་སྨན་གླིང་ཆེད་སྦྱོང་གཅིག་པུ་ལ་དམིགས་ནས་རིགས་གཅིག་རྐང་འཛིན་བྱས། འཚོ་བ་གི་སྨན་པ་གི་ལག་ལེན་དངོས་སུ་ཉམས་མྱོང་བསྡུ་ལེན་ཞུ་ཆེད་ལོ་ངོ་གཅིག་རིང་ཨ་རིའི་སྨན་ཁང་ཆེན་མོ་ཞིག་གི་ནང་སྦྱོང་བརྡར་གནང་ཡོད་ལ། 2013ལོ་གི་དབྱར་དུས་སུ་འཚོ་བ་གི་སྨན་པ་གི་རུ་ཁག་ཅིག་ནང་ཞུགས་ཏེ་ལ་དྭགས་སུ་འཚོ་བ་གི་སྨན་བཅོས་ཞབས་ཕྱི་ལ་ཕེབས་མྱོང་ཡོད་པ་རེད། མ་ཟད་ལོ་གཉིས་དང་ཕྱེད་ཀ་ཙམ་རིང་སྨན་ཁང་དུ་འཚོ་བ་གི་སྨན་པ་གི་ལས་དོན་གནང་རྗེས་ཁོང་གིས་གོང་ཞུས་སྨན་ཁང་གསར་པ་དེ་སྤྱི་ལོ་2015ལོ་གི་ནང་སྒོ་ཕྱེ་ཡོད་པ་དང་། ཨ་རིའི་ནང་བོད་པའི་གི་འཚོ་བ་གི་སྨན་ཁང་འཛུགས་མཁན་ཧ་ཅང་དཀོན་པོ་ཡིན་པ་རེད། སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ཀྱི་མི་ཚེ་ནས་ང་ཚོ་བསླབ་བྱ་ཞིག་ལེན་ཐུབ་པ་ནི། བྱ་བཞག་གང་ཞིག་བསྒྲུབས་ནའང་འབད་པ་ལྷོད་མེད་རྒྱུན་འཁྱོངས་བྱས་པ་ཡིན་ན་མཐའ་མར་མིག་མཐོང་ལག་ཟིན་གྱི་གྲུབ་འབྲས་ཤིག་ལེན་ཐུབ་ཀྱི་ཡོད་པ་དེ་རེད། དཀའ་ངལ་འདྲ་འཕྲད་དུས་ང་ག་རེ་ཡིན་ནའི་སོ་སྨན་པ་ཡིན་ནའི་ང་རང་གཅིག་པོ་ག་རེ་ཡིན་ནའི་ར་ནང་མི་ག་རེ་དཀའ་ངལ་ག་རེ་ཡིན་ནའི་དེ་རང་ག་ལབ་དགོས་རེད། དེ་རང་གཅིག་པོ་བསམ་བློ་མ་བཏང་བ་བྱས་ཏོག་ཙམ་ཆེ་བསམ་བློ་བཏང་ཐུབ་ན་ཡོད་རེད་བ། ས་ད་ལྟ་དེ་ལ་དཀའ་ངལ་ཡོད་རེད་པ། ཅིག་ཏོག་ཙམ་ཆེ་བསམ་བཏང་ཐུབ་ན་ཡོད་རེད་བ། ད་ལྟ་ད་ཁྱེད་ཚོ་སློབ་སྦྱོང་བྱེད་དུས་དཔེ་དཀའ་ལས་ཁག་པོ་ཡོད་བ་བྱས། But then ཅིག་ཡག་པོ་ཅིག་བསམ་བློ་བཏང་ན་ང་ད་ལྟ་ཡོད་རེད། ང་སློབ་སྦྱོང་ཡག་པོ་མེད་ན་ད་ལྟ་བར་དུ་དེ་བར་དུ་སླེབས་ཐུབ་མ་རེད་འགྲོ་ཡ། སོ་ཁྱེད་རང་བྱེད་ཐུབ་ཀྱི་རེད་ལབ་ནས་འདི་འདྲ་ཅིག་བཤད་འགྲོ་བརྗོད་ར། སོ་སོ་ལ་ཀོན་ཕི་ཌེན་སི་འདྲ་ཏོག་ཙམ་ཅིག་སོ་སོ་རང་ལ་ཅིག་ལབ་ཡ་འགྲོ་བརྗོད་ར། འདི་གལ་ཆེན་པོ་རེད་ཤག། སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ནི་ལག་འཇམ་ཞིང་ལག་རྩལ་ཚད་ལྡན་ཡོད་པ་མ་ཟད་ཐུགས་གཤིས་བཟང་པོ། བོད་སྐད་གོ་བརྡ་འཕྲོད་མཁན་ཡིན་པ་སོགས་ཀྱི་དབང་གིས་ཨ་རིའི་རྒྱལ་ས་མངའ་ཁུལ་དུ་ཡོད་པའི་བོད་རིགས་མང་པོ་ཞིག་ཁོང་ས་ལ་བསྟེན་གཏུག་གནང་གི་ཡོད། ད་ངའི་ལས་ཀ་ཁོ་རང་ད་འདི་འདྲ་བོ་ཅིག་ར། ད་ནད་པ་ལྟ་ཡ་བྱས། ཁོང་ཚོ་ག་རེ་དཀའ་ངལ་འདུག་ལྟ་ཡ་བྱས། ཡག་པོ་བྱས་ནས་ཞིབ་འཇུག་བྱས་བྱས་ནས་ཁོང་ཚོ་ལབ། ཨ་ནི་ལས་ཀ་ཅིག་བྱེད་དགོས་ཡོད་ན་ཅིག་བཟོ་བཅོས་འདྲ་བོ་ཅིག་རྒྱབ་དགོས་ཡོད་ན་རྒྱབ་ཡ་འདྲ་བོ། རོགས་པ་ལ་ད་ང་ཚོ་ལས་ཀ་འདྲ་བོ་ཡིན་རང་ར། སོ་བོད་པ་ཚོ་དངོས་གནས་བྱས་ན་ང་ཚོ་ལ་ངའི་སྨན་ཁང་ལ་རོགས་པ་མང་པོ་བྱས་རེད། དེ་ཚོ་ལས་བྱེད་དང་པོ་འགོ་བཙུགས་དུས་ནས་ཡོད་ར། རྒྱབ་སྐྱོར་འདྲ་བོ་བྱས་བྱས་བོད་པ་མང་པོ་དེ་ཝར་ཇི་ནི་ཡ། མེ་རི་ལེན། ཌི་སི་གཡས་གཡོན་དེ་ལ་མང་པོ་དེ་སླེབས་ཡོད་རེད། ད་ལྟ་བར་དུ་རང་ད་དུང་ཡོང་བསྡད་ཀྱི་འདུག་སོ་དེ་ཁོ་ཚོ་ང་ལ་རོགས་པ་བྱས་རེད། ངས་ཀྱི་དེ་ཕར་བྱེད་ཀྱི་དེ་ད་ཁོ་ཚོ་རང་ངེད་ཀྱི་ལས་ཀ་འདྲ་བོ་ཞིག་ར། ཁོང་གིས་འཚོ་བ་གི་དཀའ་ངལ་འཕྲད་དེ་སྨན་རིན་སྤྲད་མི་ཐུབ་མཁན་ནད་པ་ཉམ་ཐག་ཅན་ཁག་ཅིག་ལ་རིན་མེད་ཀྱིས་འཚོ་བ་གི་སྨན་ལེན་བྱས་པའི་གནས་ཚུལ་དེ་འདྲ་གོ་རྒྱུ་ཡོད། སེམས་བཟང་ཅན་དང་གྲུབ་འབྲས་ལྡན་པའི་མི་སྣ་ཁོང་ལྟ་བུ་ཞིག་ཆགས་ཐུབ་པ་ལ་ཆ་རྐྱེན་གང་ཞིག་ཚང་དགོས་སམ། ཁོང་ལ་མཚོན་ན་ཆ་རྐྱེན་འདི་གསུམ་པོ་ཁོང་ལ་གལ་ཆེ་ཡིན་པ་བརྩི་བཞིན་འདུག། ངའི་བསམ་པ་ལ་གྲུབ་འབྲས་ལྡན་པ་ཆགས་ཡ་ལ་ད་ཁ་ཤས་དགོས་རེད། གཅིག་དེ་ངའི་ནང་མི་འདྲ་བོ་དཔེ་ང་ལ་ག་ལབ་དགོས་རེད། རྒྱབ་སྐྱོར་མང་པོ་རྒྱག་ཡོད་རེད་བ། ངའི་པཱ་ལགས་དང་ཁོང་ཚོ་ཅིག་ག་རེ་དགོས་ཀྱི་འདུག་ན། སློབ་སྦྱོང་ཡོད་དུས་སྐབས་ལ་ག་རེ་དགོས་ཀྱི་འདུག་ནས་དེ་ཚང་མ་གྲ་སྒྲིག་བྱེད་པ་བྱས། ག་རེ་ཡིན་ནའི་ཚང་མ་གྲ་སྒྲིག་བྱེད་པ་འདྲ་བོ། ཨ་ནི་རྒྱབ་སྐྱོར་ཡག་པོ་རྒྱག་པ་འདུག་བ། དེ་ང་ལ་གལ་ཆེན་པོ་འདྲ་མཐོང་སོང་། ཨ་ནི་གཞན་དག་དེ་སོ་སོ་ལ་སྤོབས་པ་ཡོད་པ་བྱས། ག་རེ་ཡིན་ནའི་ད་ང་ཚོ་འཛམ་གླིང་ལ་མི་འདྲ་མི་འདྲ་ཐུག་གི་རེད་བ། ཨ་ནི་ང་ཚོ་ལས་ཡག་ག་ཐུག་གི་རེད། ང་ཚོ་ལས་སྡུག་ག་ཐུག་གི་རེད། ཚང་མ་ཐུག་གི་རེད་བ། སོ་སོ་རང་ཧ་གོ་བ་བྱས། སོ་སོ་སྤོབས་པ་ཡག་པོ་ཅིག་བྱས་བྱས། ཨ་ནི་འདི་གལ་ཆེན་པོ་རེད་ཤག། ཨ་ནི་ཏན་ཏན་ཅིག་དཀའ་ལས་འདྲ་བརྒྱབ་ཐུབ་མཁན་ཡོད་རེད་བ། དཀའ་ངལ་འདྲ་ཏོག་ཙམ་བྱུང་བྱས། ཨོ་ང་བྱེད་ཀྱི་མེད་ལབ་ནས་མཇུག་བརྒྱབ་འདི་འདྲ་ཡོད། འདི་འདྲ་བྱས་ན་དེན་ཅིག་ལམ་ཁ་གང་ཁ་ཐུག་ཁ་ཐུག་ཡག་པོ་འགྲོ་ཐུབ་ཀྱི་མི་འདུག། སོ་འདི་གསུམ་པ་བྱས། སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ཀྱིས་བོད་མི་ཚོ་ལ་འབོད་སྐུལ་གྱི་ཆ་ནས་དེང་སང་གི་སྤྱི་ཚོགས་ནང་ཕོ་མོ་དབྱེ་མེད་ཀྱི་གོ་སྐབས་མང་པོ་ཞིག་ཡོད་པས། དེ་ཚོ་ང་ཚོ་ལྷོད་གཡེང་དུ་གཏོང་མི་ཉན་ཞེས་གསུངས་སོང་། དེང་སང་ཁྱོ་ག་དང་སྐྱེ་དམན་དང་དེ་ཚོ་ཁྱད་པར་ཞུ་ཆོག་མ་རེད། ལས་ཀ་འདྲ་བོ་ཡོད་རོ། ཨ་རི་ལ་ཡིན་ན་ཁྱོ་ག་དང་སྐྱེ་དམན་ལས་ཀ་རག་ཡ་གོ་སྐབས་ཚང་མ་འདྲ་བོ་འདྲ་བོ་རེད། སློབ་གྲྭ་ཚུད་ཡ་འདྲ་བོ་དང་ཚང་མ་འདྲ་བོ་འདྲ་བོ་ཡོད་རེད་རོ། སོ་འདི་ང་ཚོ་འདི་ཡག་པོ་ཡོད་རེད། དང་པོ་རང་འདི་བྱས། ཨ་ནི་གཞན་དག་དེ་ད་ག་རེ་གལ་ཆེན་པོ་མཐོང་གི་འདུག་ལབ་ན། ཁྱོད་རང་སོ་སོ་ག་པར་ཡོད་ནའི་ལུང་པ་ག་པར་ཡོད་ནའི་ཨ་རི་ཡིན་ནའི་ཡུ་རོབ་ཡིན་ནའི་རྒྱ་གར་ཡིན་ནའི་ག་པར་ཡིན་ནའི་སོ་སོ་གཡས་གཡོན་དེ་ལ་ད་གོ་སྐབས་ག་རེ་ག་རེ་འདུག་ལབ་ནི་དེ་ལྟ་བྱས། ཨ་ནི་བེད་སྤྱོད་བཏང་ཡོད་རེད་བ། ཨ་ནི་སོ་སོ་ལས་ཀ་ག་རེ་བྱེད་མཁན་འདུག་བསམ་བློ་ཡག་པོ་བཏང་། སློབ་སྦྱོང་ཏན་ཏན་ད་ལས་ཀ་ག་རེ་བྱེད་མཁན་འདུག་ན་སློབ་སྦྱོང་དགོས་འདུག་ན་སློབ་སྦྱོང་དཀའ་ལས་རྒྱག་དགོས་རེད་བ། ཨ་ནི་མི་ཚེ་ནང་དཀའ་ལས་མང་པོ་བྱུང་གི་རེད། ཨ་ནི་སློབ་སྦྱོང་རང་མུ་མཐུད་ནས་ཡག་པོ་ཅིག་བྱེད། སྨན་པ་འཇིགས་མེད་ལྷ་མཛེས་རྡོ་རྗེ་ལགས་ནི་ཨ་ཕ་ཁམས་དཔལ་ཡུལ་ནས་ཡིན་པ་དང་ཨ་མ་དབུས་ཀྱི་ལྷོ་བྲག་ནས་ཡིན། ཁོང་ནི་རྒྱ་གར་མི་སོ་རི་དུ་སྐུ་འཁྲུངས་པ་དང་ལོ་ངོ་9གི་སྟེང་ཨ་རིའི་ཝིར་ཇི་ནི་ཡ་གི་མངའ་སྡེ་ནང་གནས་སྤོས་གནང་ཡོད་པ་རེད། ལེ་ཚན་འདི་སྙན་སྒྲོན་ཞུ་མི་ང་ཆོས་ཅན།